འོ་ཡ། ད་སློབ་ཚན་23པ། ཚིག་ཕྲད་ཞིང་སོགས་ཟེར་གི་སློབ་ཚན་འདི་ད་ཡང་ང་ཚོ་ད་མར་འཆད་ཁྲིད་ཞུ་གི་ཡིན། ད་ཚིག་ཕྲད་ཞིང་སོགས་ཟེར་གི་སློབ་ཚན་འདི། རྩ་བའི་ང་ཚོ་ཨ་ནི་ཕྲད་རང་དབང་ཅན་དང་གཞན་དབང་ཅན་གཉིས་ཀ་ནང་ལ་འདུས་ཀྱི་ཡོད་མ། དེ་ལས་ཞར་བྱུང་གི་ཚིག་ཕྲད་ལབ་དགོས། ཞོར་ལ་བཤད་རྒྱུ་གི་ཚིག་ཕྲད། ཡིན་ན་ཡང་འདི་གལ་ཆེན་པོ་ཞེ་པོ་ཡིན་པ་སོང་ཙང་ཨ་ནི་འདི་སློབ་ཚན་དངོས་གཞིའི་ནང་ལ་བཀོད་ཡོད་རེད། ཚིག་ཕྲད་ཞིང་སོགས་ལབ་དུས་ཚིག་ཕྲད་ལབ་ན་དེ་སྔོན་ལ་འགྲེལ་བཤད་རྒྱག་པ་ཡིན་པ་བྱས། ཚིག་གཞན་དང་འཕྲད་ན་དོན་སྟོན་པ་དང་ཚིག་གཞན་དང་མ་འཕྲད་ན་དོན་མི་སྟོན་པ་དེ་ལ་ཚིག་ཕྲད་ལབ་དགོས་རེད་བ། ཞིང་སོགས་ལབ་དུས་ཞིང་ལ་སོགས་པ་དེ་ཚོ། ཞིང་ཤིང་ལབ་དུས་ཨ་ནི། ང་ཚོས་དེ་ནང་ལ་ཡ་གསལ་བྱེད་ཀ་སོགས་30ཡིན་ལབ་དུས། ཀ་སོགས་ལབ་དུས། ཀ་སོགས་ས་ན་རོ་སོ་ཀ་ས་སོགས་དེ་ཀའི་རྗེས་ལ་ཡོད་རྒྱུ་གི་ཨ་ནི། གསལ་བྱེད་དེ་གྱད་ཚང་མ་འདུས་ཀྱི་ཡོད་པ་ནང་བཞིན་ཞིང་སོགས་ལབ་དུས། ཞིང་གི་རྗེས་ལ་སོགས་བྲིས་རྒྱུ་དེ་སོགས་དེ་ཤིང་དང་ཅིང་དང་དེ་ཚོ་ཚང་མ་འདུས་ཀྱི་ཡོད་རེད། འོ་ཡ། བྱས་ཙང་ཚིག་ཕྲད་ཞིང་སོགས་ལབ་དགོས་ཡ་རྒྱུ་མཚན་དེ་འདྲ་འདྲ་བོ་ཞིག་རེད། འོ་ཡ། ད་ལྗོན་དབང་ལས། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞིག། ཅེས་རྗེས་འཇུག་ང་ན་མ་ར་ལ་དྲུག་དང་། མཐའ་མེད་བཅས་ཚིག་ཕྲད་ཞིང་། ཞེས་ཞེའོ་ཞེ་ན་ཞིག། སྦྱོར་དགོས་དཔེར་ན་ས། འོ་ཡ། ད་ལྗོན་དབང་ལས་ཟེར་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། ལྗོན་དབང་ཟེར་དེ་ང་རང་ཚོ། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེས་བརྩམས་བཞག་རྒྱུ་གི་ཨ་ནི། ལེགས་བཤད་ལྗོན་པའི་དབང་པོ་དེ་ལ་ཡ་མདོར་བསྡུས་ནས་ལྗོན་དབང་ལྗོན་དབང་ཟེར་ལབ་དགོས་རེད། ལྗོན་པའི་དབང་པོ་ལྗོན་དབང་ཟེར། མང་པོ་ཅིག་གིས་དེ་ལ་ཡ་ཨ་ནི། མིང་དངོས་གནས་དེ་མ་ལབ་ནས། ན་མོ་གུ་རུ་ན་མོ་གུ་རུ་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ཁོ་རང་གི་ཨ་ནི་གཞུང་དེའི་མཚན་དངོས་གནས་དེ་ལ་ཡ་ག་རེ་ཞུ་དགོས་རེད་ཟེར་ན། ལྗོན་དབང་ལྗོན་པའི་དབང་པོ་ལེགས་བཤད་ལྗོན་པའི་དབང་པོ་ཟེར་གྱི་འདུག་བྱས་ཙང་ལྗོན་དབང་ནང་ལ་ག་འདྲས་བཤད་ཡོད་རེད་ཟེར་ན། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞིག། འོ་དེ་འདྲས་བཤད་ཡོད་རེད། ད་དོན་དག་ག་རེ་ལབ་དགོས་རེད་ཟེར་ན། ཅེས་རྗེས་འཇུག་ང་ན་མ་ར་ལ་དྲུག་དང་ས། རྗེས་འཇུག་ང་ན་མ་འ་ར་ལ་དེ་ཚོ་དྲུག་བྱས། ད་ནང་བཞིན་མཐའ་མེད། རྗེས་འཇུག་མེད་པ། དེ་ཚོ་ལ་ཡང་ཚིག་ཕྲད་ག་རེ་སྦྱར་དགོས་རེད་ཟེར་ན། ཞིང་། ཞེས། ཞེའོ། ཞེ་ན། ཞིག། འོ་དེ་ཚོ་སྦྱར་དགོས་རེད། དཔེ་ཆ་བཞག་པ་ཡིན་ན། ག་འདྲས་འདྲ་བོ་སྦྱར་དགོས་རེད་ཟེར་ན། གཞས་བཏང་ཞིང་བྲོ་འཁྲབ། མི་སླེབས་སོང་ཞེས་ཟེར། ཅི་མཐོང་ཞེ་ན། ལྟད་མོ་མཐོང་ཞེའོ། བུ་སྐྱེས་ནས་མིང་ཞིག་བཏགས་ལྟ་བུ་དང་། ད་དེ། དཔེར་བརྗོད་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། གཞས་བཏང་ཞིང་བྲོ་འཁྲབ། གཞས་བཏང་ནས་ཨ་ནི་བྲོ་འཁྲབ། དེང་སང་ང་ཚོས་སྤྱིར་བཏང་གཞས་ཟེར་དེ་མང་ཆེ་བ་གཞས་ཟེར་ན་ངག་ནས་མར་བཏང་ཡ་དེ་ལ་གཞས་ལབ་དགོས་རེད། དེང་སང་མང་ཆེ་བ་གིས་གཞས་འཁྲབ་གཞས་འཁྲབ་ཟེར་ལབ་དགོས་རེད། གཞས་བཏང་བྲོ་འཁྲབ། དང་པོ་གཞས་བཏང་རེད། ཨ་ནི་དེ་ནས་བྲོ་འཁྲབ། བྲོ་འཁྲབ་ལབ་དུས་སྤྱིར་བཏང་ང་རང་ཚོ་བྲོ་པ་བྲོ་པ་ལབ་དུས་བོད་ལ་ཡིན་ན། བྲོ་ལབ་ནས་གཞས་ཁ་ཁ་མ་འདྲ་བ་འདྲ་བོ་ཅིག་རེད། བྲོ་འཁྲབ་སྟངས་མ་འདྲ་བ་འདྲ་བོ་ཅིག་རེད། བྲོ་གི་ཆེད་བྲོ་པ་ཟེར་དུས་ཏིག་འཁྲབ་སྟངས་ཀྱི་ཉམས་འགྱུར་དེ་ཏིག་འཁྲུག་པོ་འདྲ་བོ་ཅིག་རེད། མི་སླེབས་སོང་ཞེས་ཟེར་ས། མི་སླེབས་སོང་ཟེར་ལབ་ཀྱི་འདུག་ཟེར་དེ་རེད། ཅི་མཐོང་ཞེ་ན། ག་རེ་མཐོང་སོང་ཟེར་ན་ཟེར་ལབ་པ་རེད། ལྟད་མོ་མཐོང་ཞེའོ། ལྟད་མོ་མཐོང་ཟེར་རོ། ཞེའོ་སོང་ཟེར་རོ་ལབ་པ་རེད། བུ་སྐྱེས་ནས་མིང་ཞིག་བཏགས་ས། བུ་སྐྱེས་ནས་མིང་ཞིག་བཏགས། དེ་འོ་འདི་འདྲས་བྲིས་པ་རེད། ད་འདི་ནང་ལ་ཡ་གཟིགས་པ་ཡིན་ན་དང་པོ་དེ་ང་རྗེས་ལ་ཞིང་། དེ་རྗེས་ལ་ང་རྗེས་ལ་ཞེས། དེ་རྗེས་ལ་ང་རྗེས་ལ་ཞེ་ན། དེ་རྗེས་ལ་ང་རྗེས་ལ་ཞེའོ། དེ་ནས་ང་རྗེས་ལ་ཞིག། འོ་དེ་འདྲས་བྲིས་པ་རེད། ཡང་། ག་ད་བ་དང་ད་དྲག་མཐར། ཅིང་ཅེས་ཅེའོ་ཅེ་ན་ཅིག། ཡང་དེ་འདྲ་བོ། ད་ཞིང་། ཅིང་དེ་འདྲ་ཡོད་རེད་བ། འོ་དེ་ནང་ནས། ཡང་། ག་ད་བ་དང་ད་དྲག་མཐར། ཅིང་ཅེས་ཅེའོ་ཅེ་ན་ཅིག། ཅེས་རྗེས་འཇུག་ག་ད་བ་གསུམ་དང་། ད་དྲག་གམ་ཡང་འཇུག་ད་བཅས་ལ་ཚིག་ཕྲད་ཅིང་ཅེས་ཅེའོ་ཅེ་ན་ཅིག་སྦྱོར་དགོས། དཔེར་ན་ཟེར། འོ་ཡ། ད་རྗེས་འཇུག་ག་ད་བ་གསུམ་དང་། ད་ནང་བཞིན་ད་ཡང་འཇུག་བྱེད་རྒྱུ། ད་དྲག་གམ་ད་ཡང་འཇུག་འོ་དེ་ཚོ་ལ་ཡ་ཨ་ནི་ཚིག་ཕྲད་ག་རེ་འབྲི་དགོས་རེད་ཟེར་ན། ད་དོན་དེ་ཞིང་དང་ཅིང་དེ་ཚོ་དོན་དག་གཅིག་པ་རེད། ཡིན་ན་ཡང་། རྗེས་འཇུག་མ་འདྲ་བར་བརྟེན་ནས་ཕྲད་ཡང་མི་འདྲ་བ་སྦྱར་གྱི་ཡོད་རེད་དེ། ཨོ། མཉན་བྱའི་ཆ་ནས་རེད། གང་ཅིའི་ཐད་ནས་ཨ་ནི་འདི་འདྲ་སྦྱར་གྱི་ཡོད་རེད། ཚིག་ཕྲད་ཅིང་ཅེས་ཅེའོ་ཅེ་ན་ཅིག་སྦྱོར་དགོས། དཔེར་ན་ཟེར། སྤྱོད་ལམ་ལེགས་ཉེས་བརྟག་ཅིང་དཔྱད་ཟེར། སྤྱོད་པ་ཡག་པོ་ཡོད་མེད་དེ་བརྟག་དཔྱད་བྱས་ནས་ཨ་ནི་དཔྱད་པ་བྱེད་དགོས་རེད། སྤྱོད་ལམ་ལེགས་ཉེས། སྤྱོད་ལམ་ལབ་ན་སྤྱོད་པ་ལ་གོ་རེད་བ། ལེགས་ཉེས། ལེགས་ཟེར་ན་ཡག་པོ་ཡོད་པ་དང་ཉེས་པ་ལབ་ན་སྡུག་ཅག་ཡོད་པ། ལེགས་ཉེས་དེ་ཨ་ནི་བརྟག་དཔྱད་དང་དཔྱད་པ་བྱེད་རེད། ཕ་མས་གུང་གསེང་དུ་ཤོག་ཅེས་ཟེར། ཕ་མས་གུང་གསེང་ལ་ཤོག་ཅེས་ཟེར་ཟེར། ག་རྗེས་ལ་ཅེས་བྱས། ག་རྗེས་ལ་ཅིང་། ག་རྗེས་ལ་ཅེས། སུ་འདུག་ཅེ་ན། སུ་འདུག་ཟེར་ན། ཅེ་ན་ཟེར་ན་ཟེར་ན་ཞེས་པའི་དོན་དག་རེད། དགྲ་བོ་འདུག་ཅེའོ། དགྲ་བོ་འདུག་ཟེར་རོ། དགྲ་ལ་དམག་ཅིག་བརྒྱབ་ལྟ་བུ་དང་ཟེར། དགྲ་ལ་དམག་ཅིག་བརྒྱབ། ད་དེ་ཚོ་ཚང་མ་ཡང་གོང་གི་ཞིང་ཞིག་དང་དེ་ཚོ་དོན་དག་གཅིག་པ་རེད། ཨ་ཡ། ཡང་། ས་མཐར་དམིགས་བསལ་ཞེས་མ་གཏོགས་ཤིང་ཤིག་ཤེའོ་ཤེ་ན་ཐོབ་ཟེར། ཅེས་རྗེས་འཇུག་སའི་རྗེས་སུ་ཤེས་ཀྱི་ཚབ་ཏུ་དམིགས་བསལ་ཞེས་འབྲི་དགོས། དཔེར་ན་ཟེར། ས་མཐར་དམིགས་བསལ་ཞེས་མ་གཏོགས་ཤིང་ཤེས་ཤེའོ་ཤེ་ན་ཐོབ་ཟེར་དེ་དོན་དག་ག་རེ་ལབ་པ་རེད་ཟེར་ན། རྗེས་འཇུག་སའི་ཚབ། རྗེས་འཇུག་སའི་རྗེས་སུ། དངོས་གནས་བྱས་ན་ཤ་འདྲ་བོ་ཤེ་ས་ཤེ་འབྲི་དགོས་རེད་བ། ཡིན་ནའི་ཤ་འདྲ་བོ་ཤེ་ས་ཤེ་མ་བྲིས་པ་བྱས་ཞ་འདྲ་བོ་ཤེ་ས་ཤེ་འབྲི་དགོས་རེད། ད་དེའི་ནང་ལ་ཤིང་ཤིག་ཤེའོ་ཟེར་ན་ཤིང་ཤེས་ལབ་ནས་ཤེས་ཤ་འདྲ་བོ་ཤེ་ས་ཤེ་དེ་མི་འདུག་ཨ། དེའི་ཚབ་ལ་ཞ་འདྲ་བོ་ཤེ་ས་ཤེ་འབྲི་དགོས་རེད། ས་མཐར་དམིགས་བསལ་ཞེས་མ་གཏོགས། རྗེས་འཇུག་ས་གི་རྗེས་ལ་དམིགས་བསལ་ཞ་འདྲ་བོ་ཤེ་ས་ཤེ་འབྲི་དགོས་རེད་མ་གཏོགས་གཞན་པ་ཚང་མ་ཨ་ནི་ཤིང་ཤིག་ཤེའོ་ཤེ་ན་འོ་དེ་ཚོ་འབྲི་དགོས་རེད། ཞེས་འབྲི་དགོས། དཔེར་ན། བོད་ཀྱི་ལོ་རྒྱུས་ཡི་གེར་བྲིས་ཞེས་ཟེར། ད་གལ་སྲིད་བྲིས་ཤེས་ཟེར་བྲིས་པ་ཡིན་ན། ཤ་འདྲ་བོ་ཤེ་ས་ཤེ་བྲིས་པ་ཡིན་ན་ཨ་ནི་བྲིས་ཤེས་པ་རེད་ཟེར་ཡག་གི་དོན་དག་ལ་ནོར་གྱི་ཡོད་པ་སོང་ཙང་ཨ་ནི་ཞ་འདྲ་བོ་ཤེ་ས་ཤེ་བྲིས་ཡོད་རེད། བྲིས་ཞེས་ཟེར་ལྟ་བུ་དང་ཟེར། དེ་མིན། ཤིང་ཤིག་ཤེའོ་ཤེ་ན་སྦྱོར་དགོས། དེ་མ་ཡིན་པ། ད་ཤ་འདྲ་བོ་ཤེ་ས་ཤེ་གི་ཚབ་ལ་ཞ་འདྲ་བོ་ཤེ་ས་ཤེ་འབྲི་དགོས་རེད་མ་གཏོགས་གཞན་པ་དེ་ཚང་མ། དེ་མིན་གཞན་པ་དེ་ཚོ་ཚང་མ་ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ག་ཤིག། ཤ་འདྲ་བོ་ཤེ་འ་ན་རོ། ཤ་འདྲ་བོ་ཤེ་ན་ཤེ་ན། འོ་དེ་འདྲས་སྦྱོར་དགོས་རེད། དཔེར་ན། ལྟད་མོ་བལྟས་ཤིང་མཐོང་ཟེར། ལྟད་མོ་བལྟས་ཤིང་མཐོང་། ཕ་མར་གྲོས་ཤིག་དྲིས་ནས་ཐག་བཅད། ཕ་མར་གྲོས་ཤིག་དྲིས་རྗེས་ཨ་ནི་ཐག་བཅད་རེད། ཤོག་བུ་ཉོས་ཤེའོ་ཟེར། ཤོག་བུ་ཉོས་ཟེར་རོ། ཅ་ལག་ཉོས་ཤེ་ན། ཅ་ལག་ཉོས་ཟེར་ན་གང་ཉོ་འམ། ཅ་ལག་ཉོས་ལབ་ཀྱི་ཡོད་ན་ག་རེ་ཉོ་གི་ཡིན་པས། འོ། དེ་འདྲའི་ལྟ་བུ། རྗེས་འཇུག་གཞན་ལ་རིགས་འགྲེའོ་ཟེར། ད་རྗེས་འཇུག་གཞན་པ་དེ་ཚོ་ལ་ཡ་ཨ་ནི། རིགས་འགྲེ་རིགས་པ་བཏང་ནས་བཟོས་ལབ་པ། འོ་བྱས་ཙང་ད་ད་ལྟ་རྗེས་འཇུག་ས་གི་རྗེས་ལ་ཡ་ཤ་འདྲ་བོ་ཤེ་ས་ཤེ་གི་ཚབ་ལ་ཞ་འདྲ་བོ་ཤེ་ས་ཤེ་འབྲི་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད། གཞན་པ་དེ་ཚོ་ཚང་མ་ཁྱེད་རང་ཚོ་ཨ་ནི་ལེགས་བཤད་ལྗོན་དབང་གི་རྩ་བ་དེ་སྐྱོར་བ་ཡིན་ན། ཨ་ནི་འདི་གའི་ཚང་མ་ཅིང་གི་སྡེ་ཚན་ཡིན་པ་ཡིན་ན་འདྲ། ཤིང་གི་སྡེ་ཚན་ཡིན་པ་ཡིན་ན་འདྲ། ཞིང་གི་སྡེ་ཚན་ཡིན་པ་ཡིན་ན་ཚང་མ་ཨ་ནི་སྦྱར་སྟངས་དེ་གཅིག་པ་འདྲ་བོ་ཞིག་རེད། འོ་ཡ། དེ་རིང་གི་སློབ་ཚན་དེ་དེ་འདྲས་ཕྱིན་ཚར་སོང་། ཐུགས་རྗེ་གནང་། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཚར་སོང་། ཨ་ནི་ད་ང་ཚོ་བར་གསེང་ཐུང་ཐུང་བཞག་གི་ཡིན་ད། འོ་ཡ། ད་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་འདི་ནས་ང་ཚོ་ཡ་ད་ད་ལྟ་འཛོམས་སོང་བ་བྱས་ཙང་ད་ང་ཚོ་སྦྱོང་ཚན་འདི་ནས་མར་འགྲོ་གི་ཡིན་ད། སྦྱོང་ཚན་འདི་ནས་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། བར་སྟོང་རྣམས་སུ་ཚིག་ཕྲད་ཞིང་སོགས་ཁོངས། འདི་བར་སྟོང་འདི་ནང་ལ་ཡ་ཚིག་ཕྲད་ཞིང་སོགས་ཀྱི་ད་ལྟ་ཕྲད་དེ་འདྲ་ཡོད་ཨ། ཅིང་ཞིང་ཤིང་ཟེར་འདྲ། འོ་འདི་ཚོ་ནས་ཚིག་བདམས་ནས་འདི་ནང་ལ་བཀང་དགོས་རེད། དཔེ་ཆ་བཞག་ན། མི་ཡིན་བར་སྟོང་གཏམ་ཤོད་ཟེར་ལབ་འདུག་ཨ། ད་དེ་ནང་ལ་ཡ་ཚིག་ཕྲད་ཞིང་སོགས་ང་ན་མ་འ་དང་ར་ལ་མཐའ་མེད་ད་ར་ཞིང་ཞེས་ཞེའོ་ཞེ་ན་ཞིག་ཟེར་ལབ་རོ། བྱས་ཙང་ང་ན་མ་འ་དང་ར་ལ་མཐའ་མེད་ད་ར་ཞིང་ཞེས་ཞེའོ་ཞེ་ན་ཞིག་ཟེར་ལབ་དུས་ན་རྗེས་ལ་ཡ་ཞིང་བྲིས་འོ། མི་ཡིན་ཞིང་གཏམ་ཤོད། ཡང་འདི་ལ་ཡ་ཡང་འཇུག་ད་ཡོད་ཡིན་ན་ཨ་ནི་མི་ཡིན་ཅིང་ཟེར་ལབ་ནས་བྲིས་འོ། བྱས་ཙང་འདི་ལ་ཡ་འགའ་ཤས་ཀྱིས་ཅིང་བྲིས་རེད། འགའ་ཤས་ཀྱིས་ཞིང་བྲིས་རེད། ག་རེ་བྲིས་ནའི་འགྲིག་གོ་རེད། ད་གཞན་པ་འདི་གྱད་ཚང་མ་ཁྱེད་རང་ཚོ་དགོངས་པ་བཞེས་ཀྱིན་བཞེས་ཀྱིན་བྱས་ནས་བྲིས་རོགས་གནང་། གཉིས་པ། གཤམ་གསལ་དྲི་བ་རྣམས་ལ་ལན་ཐོབ། དང་པོ། ཚིག་ཕྲད་ཞིང་སོགས་ལ་ཕྲད་ག་ཚོད་ཡོད་དམ། གཉིས་པ། ཚིག་ཕྲད་ཞིང་སོགས་ལྔ་པོ་རྗེས་འཇུག་གང་དང་གང་ལ་སྦྱོར་དགོས་སམ། གསུམ་པ། ཚིག་ཕྲད་ཅིང་སོགས་ལྔ་པོ་རྗེས་འཇུག་གང་དང་གང་ལ་སྦྱོར་དགོས་སམ། དྲུག་པ། ཚིག་ཕྲད་ཤིང་སོགས་བཞི་པོ་རྗེས་འཇུག་གང་དང་གང་ལ་སྦྱོར་དགོས་སམ། འོ་ཡ། འོ་འདིའི་དྲི་བ་འདི་གྱད་ཚང་མ་ཁྱེད་རང་ཚོས་དགོངས་པ་ཡག་པོ་བཞེས་དགོས་རེད། དགོངས་པ་ཡག་པོ་བཞེས། ཨ་ནི་དེའི་སློབ་ཚན་འདི་དགེ་རྒན་གྱིས་ཁྲིད་པའི་སྐབས་སུ་ཡག་པོ་ཉན་པ་ཡིན་ན་ཨ་ནི་ཁྱེད་རང་ཚོས་དྲི་བ་འདི་གྱད་ལན་ལས་སླ་པོ་ཐོག་ནས་ལན་འདེབས་ཐུབ་ཀྱི་རེད། འོ་ཡ། ད་འདི་ཚར་སོང་། ཐུགས་རྗེ་གནང་། འོ་ཡ། ད་སློབ་ཚན་དངོས་གཞི་དང་སྦྱོང་ཚན་ཚང་མ་ང་ཚོ་ཚར་ཚར་བ་རེད། བྱས་ཙང་། ད་ད་ལྟའི་གི་ཚིག་ཕྲད་དེ་ཚོ་ཡང་། ང་ཚོ་རྩ་བའི་ཨ་ནི་ཕྲད་རང་དབང་ཅན་དང་གཞན་དབང་ཅན་གྱི་ཁོངས་གཏོགས་ལ་མི་འདུག་བསམ་ནས་གཡུག་མ་བཞག་པ་བྱས། ཨ་ནི་ཚིག་དེ་ཚོས་ང་ཚོ་ནམ་རྒྱུན། ཡི་གེ་ཀློག་པའི་སྐབས་ཡིན་ན་བྲིས་པའི་སྐབས་ཡིན་ན་ཚང་མ་ནང་ལ་མང་པོ་ཞེ་དྲག་སླེབས་ཀྱི་ཡོད་པ་སོང་ཙང་། འོ་དེ་ཚོ་ལ་ཡང་དོ་སྣང་སྤྲད་ནས་ད་ལྟ་ང་ཚོ་མི་རྒན་པ་ཡིན་ནའི་དེའི་ཐོག་ལ་ཡང་ཨ་ནི་ཕྲད་སྦྱར་སྟངས་འདི་མང་པོ་ཞིག་ནོར་གྱི་ཡོད་དུས། ཁྱེད་རང་ཚོ་དམིགས་བསལ་གྱིས་འདི་ལ་ཡང་དོ་སྣང་སྤྲད་ནས་འདི་གྱད་མ་ནོར་བ་ཞིག་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ཁྱེད་རང་ཚོས་འདི་འདྲའི་གནང་བ་ཡིན་ན། གཅིག་ནས་སློབ་ཚན་གྱི་ནང་དོན་རྟོགས་ཐུབ་ཡ་དང་། གཉིས་ནས་སོ་སོའི་ཨ་ནི་རྩོམ་ཡིག་བྲིས་པའི་སྐབས་སུ་སྡེབ་སྦྱོར་དང་ཚང་མ་ལ་ཡག་པོ་ཡོང་གི་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།